ཨོ་ཡ་ཡ། ད་འདི་ཁ་ཉིན་འདི་ནང་དེ་སྤྱི་ཚོགས་རིག་པའི་དགོངས་འགྲེལ་རབ་གསལ་དུས་ཀྱི་སྲིད་བྱུས་གི་དེ་སྤྱི་ཁོག་ངོ་སྤྲོད་དང་དེ་འགྲེལ་བཤད་དེ་བར་དེ་ལ་ངོ་སྤྲོད་མདོར་བསྡུས་ཙམ་ཞིག་འདི་ནང་གི་དྲ་གྲོགས་ཚང་མ་ལ་སྙན་ཞུ་རིང་པོ་ཕུལ་རེད། དེ་འདང་ན་ད་ང་འདྲ་བོ་ཚོ་ང་མཚོན་ན། བགྲོ་གླེང་བྱས་ན་གོ་བསྡུར་གྱི་གྲོས་བསྡུར་གྱི་བགྲོ་གླེང་བྱས་ན་ཕན་ཚུན་གྱི་དྲ་གྲོགས་ཚང་མ་ཡར་རྒྱས་མཉམ་འགྲོ་ཡོང་ཡ་ལ་ཕན་གི་རེད་དེ་བསམ། ཨ་ནི་དེ་ཡོང་ཡ་ལ་གཙོ་བོ་དྲི་བ་འདྲི་བའམ་ཡང་ན་དྲི་བ་དྲིས་ལན་ཡང་ན་དེའི་གྲོས་བསྡུར་བྱེད་ཡ་ཁ་བརྡ་བྱེད་ཡ་དེ་གཙོ་བོ་རེད་བ། དེ་ཡིན་ཙང་ད་འདི་ནང་ནས་འགའ་ཤས་ཤིག་གིས་ཅིག་བརྩི་བཀུར་མཚོན་ཡ་དེ་འདྲ་གི་ཆེད་དུ་ཅིག་ཉན་བྱ་རྒྱུ་དེ་གི་རྟགས་ཅིག་མ་གཏོགས་དྲི་བ་ར་དེ་མོ་ཅང་ཕེབས་མ་སོང་། ད་ཡིན་ན་འདི་ནང་ནས་དྲ་གྲོགས་ང་རང་ཚོ་དྲ་གྲོགས་འདི་ལྷ་སྡེ་གནམ་ལོ་ཡག་ཟེར་ག་གནམ་ལོ་ཡག་ཟེར་གི་ནོ་འདི་གི་དྲི་བ་ཟིག་དྲིས་བཞག་འདུག་དེ་ནང་ངས་བལྟས་པ་ཡིན། རེ་བ་གཅིག་དང་དྲི་བ་ཞིག་ཡོད་ཟེར་ཡ་དེ་གསུངས་འདུག་བཀའ་དྲིན་ཆེ་ཞུ་གི་ཡོད། དྲི་བ་འདོན་རྒྱུ་དེ། ད་དེའི་དྲི་བ་དེ་ལ་དངོས་སུ་ལན་མ་ཐེབས་གོང་དེ་ལ་ང་འདི་ཅིག་ཚིག་གི་སྒང་དེ་ལ་ཅིག་ཞུ་ཡ་ཅིག་བྱུང་སོང་། ད་སྤྱིར་བཏང་ང་ཚོ་བོད་ཡིན་ན་བོད་པ་གི་ནང་ནས་ཡང་ཚེ་སོ་སོ་རང་ཉིད་ངོ་སྤྲོད་བྱས་ན་ངའི་མིང་ལ་གནམ་ལོ་ཡག་ཟེར་དེ་ཟེར། ཡང་ན་ང་གནམ་ལོ་ཡག་ཡིན་དེ་ཟེར། དེ་ཟེར་ནི་དེ་འདྲ་ཞིག་བཤད་གི། དེ་གཅིག་བྱས། དེ་ནས་འདི་གི་སྤྱི་ཚོགས་རིག་པ་གི་ནང་བཤད་རེ་སོང་ན་ར། ང་ཚོ་བོད་ར་སོང་ན་འདི་གསར་བ་རེད། སྔ་མ་ཡོད་མ་རེད། དེ་དང་ཁོ་ཅིག་ཉམས་པ་སླར་གསོ་ཟེར་བ་དང་དེ་གི་གཞི་དེ་ཡོད་མ་རེད། ད་གང་ལྟར་ཀྱང་འདི་ནང་ཅིག་སྤྱི་ཚོགས་རིག་པ་འདི་སྤྱི་ཚོགས་སོ་སོ་གི་སྤྱི་ཚོགས་གི་གྲུབ་ལུགས་གྲུབ་སྟངས། སོ་སོ་གི་སྤྱི་ཚོགས་ཀྱི་གནད་དོན་ག་རེ་ནས་ཡོད་པ་དེ་རྟོག་དཔྱོད་ཀྱི་གཞུང་ལུགས་ཤིག་རེད། སྤྱི་ཚོགས་ཞིབ་འཇུག་བྱེད་བྱེད་ཀྱི་གཞུང་ལུགས་དེ་འདྲ་ཞིག་རེད། དེ་ཡིན་ཙང་ད་དེ་ལྷ་གནམ་ལོ་ཡག་གི་འདི་ནང་ང་དྲི་བ་གནང་ནོ་དེ་བཀའ་དྲིན་ཆེ་ཞུ་གི་ཡོད། ད་ཁོང་གི་དྲི་བ་དེ་གཙོ་བོ་དེ་ང་ཚོ་འབྲོག་པ་དེ་གྲོང་རྡལ་ཅན་ན་བསྒྱུར་ཡོང་ན། བོད་འདི་རྒྱ་འགྱུར་གྱི་ཅིག་གོམ་ཁ་འདྲ་མ་སོང་། དུས་ཡུན་ཇེ་ཐུང་ག་ཚོད་བཏང་འགྲོ་དེ་མོ་ཟིག་དྲི་བ་རེད། སྤྱིར་བཏང་གི་དེ་དྲི་བ་དེ་འབྲོག་པ་དེ་འདི་ལབ་ཡོང་མཚམས་པ། ད་འུ་ཚོའི་སྲོལ་རྒྱུན་གྱི་འཚོ་བ་འགྲོ་སྟངས་དེ་དེང་རབས་ཅན་ལ་བསྒྱུར་གྱི་ཡོད་རྒྱུ་འདྲ་མོ། རྒྱ་ནག་གི་དེ་འདྲ་ཞིག་གོ་གི་དྲན། ང་ཚོས་ཁོ་རང་ཚོ་གི་དེ་བསྒྱུར་བཀོད་དང་འདི་འདྲ་ཞིག་བྱེད་ཀྱི་ཡོད་རྒྱུ་འདིའི་བར་རུ་འདི་ནས་ང་ཚོས་ཞིག་གོ་དགོས་ཡ་དེ། དེང་རབས་ཅན་རེད་མ་རེད། དེང་རབས་ཅན་མ་རེད། དེ་སོ་སོ་གི་བོད་མི་རིགས་ཀྱི་འཚོ་བའི་ཁྱད་ཆོས་དང་ངོ་བོ་མཚོན་བྱེད་ཀྱི་འགྲོ་ལུགས་འགྲོ་སྟངས་དེ་མེད་པ་བཟོ་ནས། བོད་མི་རིགས་འདི་བོད་མཐོ་སྒང་དང་འབྲེལ་བ་མེད་རྒྱུ་གི་ལས་ཀ་དེའི་ཕྱོགས་འཁྲིད་ཀྱི་ཡོད་རྒྱུ་དེ་འདྲ་ཞིག་རེད། དེ་ཡིན་ཙང་དེ་བརྗོད་གཞི་གལ་ཆེན་པོ་ཞིག་རེད། བརྗོད་གཞི་གལ་ཆེན་པོ་ཞིག་རེད། ང་ཚོས་འབྲོག་པ་ལབ་ཡོང་དུས་ཙམ་པ་ད་ལྟ་ཞིག་འདི་གི་དྲི་བ་འདི་ལ་ངས་ཅིག་ལན་ཅིག་བསམ་བློ་གཏོང་དགོས་རྒྱུ་དེ་སྐབས་དེ། འབྲོག་མོ་ཟེར་གྱི་བོད་ནང་ནས་ལོ་6་གི་སྔ་ན་གཞས་ཅིག་བཏང་བཞག་འདུག་བ། འབྲོག་མོ་ཟེར་དེ་གཞས་ཚིག་དེ་ཧ་ཅང་དཔེ་གལ་ཆེན་པོ་རེད་བསམ་སོང་། གཞས་ཚིག་དེ་བསམ་བློ་བཏང་བ་ཡིན་ན་དཔེ་ང་ཚོ་ཅིག་ག་རེ་ཟེར་དགོས་ན་འབྲོག་པ་འདི་ལ་ཅིག་བསམ་བློ་ཡང་བསྐྱར་ཅིག་བསྐྱར་ཞིབ་གཏོང་དགོས་བྱ། དེ་འདྲ་ཞིག་གི་གནས་སྟངས་ཤིག་ཆགས་བསྡད་ཤག་ད་ངས་འདིའི་ནང་གི་དེ་ཁོ་ཚང་གི་དེ་གི་དྲི་བ་དེ་ལ་ཕྱོགས་འདི་མོ་ཟིག་གི་ལྔ་ནས་འདེབས་བསམ་སོང་། གཅིག་འབྲོག་པའི་རིན་ཐང་དང་ལོ་རྒྱུས། གཅིག་འབྲོག་པའི་ཐོན་ལས་དང་བོད་ཀྱི་དཔལ་འབྱོར། གཅིག་བོད་མཐོ་སྒང་དང་འབྲོག་པ་ཟེར་བར་གྱི་འབྲེལ་ལམ་འདི། དེ་ནས་བོད་མི་རིགས་ཀྱི་རྐང་རྩ་དང་འབྲོག་པའི་ཁྱད་ཆོས། དང་ནས་གྲོང་རྡལ་ཅན་དང་ཡར་རྒྱས་ཀྱི་བརྒྱུད་རིམ་ཟེར་གོ་ནོ་འདི་ནང་ནས་ད་ངས་ཅིག་གྲོང་རྡལ་ཅན་ལ་བརྗོད་གོ་ནོ་འདི་ནང་། ད་གཟོད་བོད་ཀྱི་ཁྱད་ཆོས་ཅན་གྱི་གྲོང་རྡལ་ཅན་རེད་ལ། རྒྱ་ཡི་ཁྱད་ཆོས་ཅན་གྱི་གྲོང་རྡལ་ཅན་རེད། དེ་བསམ་བློ་གཏོང་ཡ་ཞིག་དེ་ནས་ཡར་རྒྱས་ཀྱི་བརྒྱུད་རིམ་དེ། ད་འདི་རྒྱ་གི་འཆར་གཞི་ཞིག་ཡིན་པ་གཞི་རྩ་རེད། དེ་གང་དེ་ནས་ད་རྒྱ་གི་དང་མ་ཟེར་ནས་བུ་རེད་དེ་ལབ་གི་ཡོད་རེད། མི་རིགས་ཤིག་རྩ་མེད་བཟོ་དགོས་ན་དེ་གི་སྐད་རིགས་དང་མེད་པར་ཐོག་མར་སྐད་རིགས་མེད་པ་བཟོ་དགོས་ཡོད་རེད་ཟེར་དེ་ལབ་གི་ཡོད་རེད། ད་འདི་སྒང་ང་ཚོས་བོད་རང་གི་སྒང་ནས་གོ་བ་ཞིག་ལེན་དགོས་གལ་ཆེན་པོ་ཞིག་ག་རེ་ལབ་ན། བོད་དང་བོད་མཐོ་སྒང་འདི་གཉིས་ཀྱི་བར་ན་འབྲེལ་བ་ཟིག་ཐུན་མོང་མ་ཡིན་པའི་ ཁྱད་ཆོས་ཤིག་ཡོད་རེད། འདི་ཧ་གོ་དགོས་རྒྱུ་དེ་མི་ཚེ་གལ་ཆེན་པོ་རེད། ད་རྒྱ་གི་འདི་ཅིག་ངས་ཅིག་བལྟས་ན། བོད་མི་རིགས་འདི་ར་བོད་མཐོ་སྒང་གཉིས་ཀྱི་བར་འབྲེལ་བ་ཅིག་རིམ་གྱིས་ཅིག་མེད་པ་འདྲ་བོ་ཆགས་ཀྱི་འདྲ་བོ་དེ་འདྲ་ཞིག་གི་གནས་སྟངས་གང་བཟོ་ཡོང་གི་འདུག་བ། དེ་གནད་འགག་ཅིག་རེད་བསམ་གི་འདུག་ད་ང་ཚོ་བོད་རང་གི་འདི་ཞེ་པོ་ཧ་གོ་དགོས་རྒྱུ་མི་ཚེ་གལ་ཆེན་པོ་རེད། ད་འབྲོག་པའི་རིན་ཐང་དང་ལོ་རྒྱུས་ལབ་ན་འབྲོག་ད་ཀ་བ་ཡ་ཐོག་གི་སྐབས་དུ་ནི་རིགས་ལམ་གྱི་སྒང་ནས་བསྒྲུབས་ཡོང་ན། འཛམ་བུ་གླིང་གི་ས་ཁའི་མཐོ་ཤོས་མཐོ་སྒང་བོད་མཐོ་སྒང་ཡིན་ཟེར་གི་ཡོད་རེད། དེ་ཡིན་དང་ན་བོད་མཐོ་སྒང་དུ་སྒང་མྱི་གི་རིགས་ཐོག་པའི་ཆགས་པའི་ཐོག་མ་དེ་ཨ་ཚོ་བོད་ཡིན་གྱི་རེད་བསམ་གི་འདུག་མང་ཆེ་ཞིག་གིས་དེ་སྒང་རྩོད་པ་ཡོང་གི་ཡོད་རེད། ད་ངས་ངའི་ལྟ་བ་དེ་རྒྱུན་འཛིན་བྱས་ཏེ་བསྡད་ཡོད། དེ་འདྲ་ང་ཚོ་བོད་མཐོ་སྒང་འདི་སྒང་དེ་ཤེས་རིག་གི་དཔལ་ཡོན་གི་འགོ་འཛུགས་ས། བོད་མི་རིགས་ཟེར་ཡག་གི་ཅིག་འབྱུང་ས་འབྱུང་ཁུངས་ཀྱི་ཅིག་འབྱུང་ཁུངས་འདྲ་བོ་འགོ་འཛུགས་ས། དེ་སྐབས་དེ་ནས་བོད་དང་། སྐབས་དེ་གི་འབྲོག་པ་དང་། བོད་མཐོ་སྒང་གཉིས་ཀྱི་བར་གྱི་འབྲེལ་བ་སྒང་ནས་བྱུང་བ་རེད། ད་འདི་སྒང་ལོ་རྒྱུས་དེ་རེད་སོང་ན། ལོ་4700་ཡར་མར་5000་དུ་འདེད་ཀྱི་ཡོད་རེད། ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་དེ། དེ་དང་ན་བོད་མི་རིགས་ཀྱི་འདི་ཐོག་མའི་ས་བོན་འདྲ་རུ་མི་རིགས་འདི་ཡར་རིམ་གྱིས་ཆགས་ཤིག་གི་དེ་ཐོག་མའི་ས་བོན་འདྲ་རུ་འབྲོག་པ་རེད་བསམ་གི་འདུག་འབྲོག་པ་རེད་བསམ་གི་འདུག་འབྲོག་པ་ཁོ་རང་གི་ཐོག་མར་གདོད་མའི་སྤྱི་ཚོགས་ཀྱི་སྐབས་ཀྱི་དེའི་ཐོན་སྐྱེད་ཀྱི་སྒྲུབ་སྟངས་ཀྱི་སྒང་ནས་རི་དྭགས་དང་གཞན་པ་སྒོ་ཕྱུགས་དུ་ཕབ། དེ་བྱས་ནས་རིམ་གྱིས་ད་ང་ཚོའི་མི་རིགས་འདི་གི་གཞི་དབྱིབས་དེ་རིམ་གྱིས་ཆགས་ཡག་གི་ལོ་རྒྱུས་ཀྱི་བརྒྱུད་རིམ་དེ་བྱུང་བ་རེད། དེའི་ནང་ནས་ད་ང་ཚོས་ཧ་གོ་དགོས་རེད། འབྲོག་པ་འདི་གི་མི་རིགས་འདི་གི་གལ་ཆེ་བའི་རྒྱུ་མཚན་དེ། དཀར་ཟས་དམར་ཟས། ཟ་རྒྱུ་འཐུང་རྒྱུ། གོན་རྒྱུ། ཁང་པ། དེ་གི་ཁང་པ་གི་གུར་ལ་སོགས་པ་ཆ་ཚང་ནོར་གི་སྟེང་སྒང་ནས་ཡོང་རྒྱུ་རེད། ནོར་ལུག་ནོར་ཕྱུགས་ཀྱི་སྒང་ནས་ཡོང་རྒྱུ་རེད། འདི་ལ་བརྟེན་ཏེ་ང་ཚོའི་འཚོ་བའི་དཔལ་ཡོན་དང་འབྲོག་པའི་ཤེས་ཡོན་ཤེས་རིག་བྱུང་བ་རེད། འབྲོག་པའི་ཤེས་རིག་དར། དེ་ནས་འདི་སྒང་དེ་ལ་ད་ང་ཚོ་བོད་ཡ་ཐོག་གི་ཤེས་རིག་དེ་ན་རེད། དེ་འབྲོག་བོད་ཀྱི་ཡ་ཐོག་གི་ཤེས་རིག་གི་དེ་གི་འབྱུང་ས་འབྱུང་ཁུངས་ཁྲིད་མཁན་འབྲོག་པ་རེད། དེ་ཡིན་ཙང་ལོ་ངོ་4700་ཡར་མར་དུ་བ་ནས་མར་འདི་འདྲ་ཞིག་ཡོང་དེ་ཚུགས། གོང་འཕེལ་ཡར་རྒྱས་མང་པོ་ཡོང་། དེ་ནས་རྗེས་ནས་ད་བོད་ཀྱི་བཙན་པོ་གི་རྒྱལ་རབས་ཚུགས་རེད་བ། ད་དེ་སྒང་ནས་ང་ཚོས་ཤེས་དགོས་པ་རེད། ང་ཚོ་དངོས་པོའི་དཔལ་འབྱོར་གྱི་སྒང་ནས། དངོས་པོའི་རིག་གནས་ཀྱི་སྒང་ནས། དངོས་པོའི་ཤེས་རིག་གི་སྒང་ནས། བོད་རང་ས་རང་སའི་གི་ཐིག་རང་གཅིག་གི་ཤེས་རིག་གི་སྒང་ནས་ང་ཚོ་བོད་མི་རིགས་འདི་གི་རིམ་གྱིས་བཙན་པོའི་རྒྱལ་རབས་འཛུགས་ཐུབ་པ་རེད། དེ་གཅིག་བྱས། དེ་གཅིག་ནས་དེའི་སྒང་དེ་འབྲོག་པ་ཁོ་རང་ཚོ་ཡིན་ན་ར། འབྲོག་པའི་ང་ཚོ་བོད་ཀྱི་མཐོ་སྒང་གི་གཞི་འཛིན་ཐོག་མ། བོད་མི་རིགས་འདི་དང་བོད་མཐོ་སྒང་བར་གྱི་འབྲེལ་བ་དེ་དམ་པོར་འཛིན་མཁན་གྱི་དེ་ཚོགས་སྡེ་འདི་འདྲ་ཞིག་རེད། དེ་ཡིན་ཙང་ད་འབྲོག་པའི་ཐོན་ལས་དང་བོད་ཀྱི་དཔལ་འབྱོར་དེ་ན་ད་འདིའི་སྒང་ནས་འབྲོག་པའི་ཐོན་ལས་མེད་ན་བོད་ཀྱི་དཔལ་འབྱོར་ཟེར་རྒྱུ་དེ་ཁག་པོ་ཡིན་གྱི་རེད། ད་ང་ཚོ་རོང་བ་ས་ཆ་མར་ཡོང་ན་འབྲོག་པ་དེ་རིམ་གྱིས་དུས་ཡུན་རིང་པོ་ཅིག་གི་གོང་འཕེལ་ཡར་རྒྱས་ཕྱིན། ཡུན་རིང་པོ་ཅིག་གི་ད་ཅིག་ཁོར་ཡུག་དང་ས་བབ་ཀྱི་དབང་གིས་རིམ་གྱིས་རོང་བ་གྱུར་ཡོད་རྒྱུ་གི་གནས་སྟངས་བྱུང་ཡོད་རེད། ཡིན་ན་ཡང་བོད་མི་རིགས་འདི་ག་དཔལ་འབྱོར་གྱི་གཞི་རྩ་འབྲོག་ལས་དཔལ་འབྱོར་རེད། འདི་ཤེས་དགོས་རེད། དེ་ནས་འབྲོག་ལས་ཀྱི་དཔལ་འབྱོར་དང་འབྲོག་ལས་ཀྱི་ཤེས་རིག་འདིའི་སྐོར་དུ་ང་ཚོ་ཡིག་ཐོག་ནས་ད་ལྟ་བར་དུ་ལོ་རྒྱུས་འདི་འདྲ་མང་པོ་ཡུན་རིང་པོ་ཞིག་ཡོད་རེད་དེ། ཡིན་ན་ཡང་ང་ཚོ་ད་ལྟ་འདི་ཤེས་རིག་འདི་ཡིག་ཐོག་ན་མེད་པའི་རྒྱུ་མཚན་དེ་ག་བ་ཐུག་ཡོད་ནི་ན། འདི་ག་ང་རང་ག་ན་དྲི་བ་ཞིག་ཡོད། འདི་དཔེ་ག་རེ་ལབ་དགོས་ན། ང་ཚོ་ཤེས་ཡོན་པ་གི་ནང་ནས་འདི་དོ་སྣང་ཡང་བསྐྱར་དུ་བསམ་བློ་བཏང་། བོད་ཀྱི་ཡ་ཐོག་གི་ཤེས་རིག་གི་སྒང་འདི་ནམ་མཁའི་ནོར་བུ་ཚང་གི་ཁོང་གི་རྣམ་དཔྱོད་ཤིང་ཡིག་ཏུ་བྲིས་ཡོད་རེད་དེ། ཡིན་ན་ཡང་དེ་ཡང་ཅིག་འཐུས་ཚང་བ་མ་ལག་ཆ་ཚང་བ་དེ་འདྲ་ཞིག་མི་འདུག་ཨ། དེ་ཡིན་ཙང་འདིའི་སྒང་དེ་རང་ང་ཚོས་ཅིག་ཤུགས་འདྲ་མ་སོང་ན་ཡིན་གཅིག་མིན་གཅིག་རྒྱག་དགོས་ས་རེད། འདི་ཅིག་སོ་སོ་གི་ལོ་རྒྱུས་ འབྱུང་ས་འབྱུང་ཁུངས་དེ་གསལ་བོ་ཅིག་དེ་གི་བརྒྱུད་རིམ་དང་དེ་གཙོ་བོ་ཅིག་གསལ་བོ་ཅིག་ཤེས་བཞག་ན་ཡག་པོ་ཡོད་ཀྱི་རེད་བསམ་ནས། དེ་ཡིན་དང་ན་འབྲོག་པའི་ཐོན་ལས་ར་བོད་ཀྱི་དཔལ་འབྱོར་གཉིས་ཀྱི་བར་ན་ད་འབྲོག་པའི་ཐོན་སྐྱེད་ཀྱི་སྒང་ནས་བོད་ཀྱི་དཔལ་འབྱོར་བྱུང་བ་རེད། བོད་ཀྱི་དཔལ་འབྱོར་ལ་བརྟེན་ནས་བོད་མི་རིགས་འདི་གི་དེ་གི་རྩོལ་བྱུང་གི་ཁོར་ཡུག་དང་བཅས་པ། སྤྱི་ཚོགས་ཀྱི་འབྲེལ་ལམ་སྒྲིག་འཛུགས་དང་བཅས་པ་རིམ་གྱིས་བྱུང་བ་རེད། ད་བྱུང་བའི་བརྒྱུད་རིམ་དེའི་ནང་ལས། འགའ་ཤས་ཡར་རྒྱས་སོང་། འགའ་ཤས་སྣང་མེད་དུ་བཞག་བཞག་རྒྱུ་དེ་མོ་གི་གནས་སྟངས་ར་མང་པོ་བྱུང་ཤག་ངས་ལྟ་རྒྱུ་ན་འབྲོག་པའི་ཤེས་རིག་གི་སྐོར་འདི་མུ་མཐུད་དུ་ཡིག་ཐོག་ཕབ། ཡར་རྒྱས་བཏང་དེ་དགོས་ཡ་ཞིག་མི་ཤེས་གལ་ཆེན་པོ་རེད་བསམ། ད་ང་ཚོས་ཆ་བཞག་ན་འབྲོག་པའི་ཁྱིམ་ལས་ཀྱི་ནང་ནས་འབྲོག་པའི་ལག་ཆ། ནང་གི་ཁ་ལག་ཟ་ཡ་དང་ཁང་པ། ནང་ལོགས་ཀྱི་རྒྱུ་ཆ་ཆ་ཚང་། ཕྱི་ལོགས་ཀྱི་ཕྱུགས་ལས་ཀྱི་ཅུང་སྐྱིད་པོ་གི་ཅ་ལག་ལག་ཆ་ཆ་ཚང་ཡར་རྒྱས་བཏང་མ་བཏང་ང་ཚོ་སྤྱི་ཚོགས་ཀྱི་ལས་ཐེ་བོ་རྒྱུ་དེ་རེད། དེ་གི་ཁོ་དེ་ཡར་རྒྱས་མ་སོང་ན་ང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་གི་མ་རེད། དེ་གཅིག་དེ་ནས་བོད་མཐོ་སྒང་དེ། འདི་གི་བདག་པོ་བོད་པ་རེད། འདི་གི་གཞི་འཛིན་ཐོག་མ་ར་བོད་པ་རེད། དེ་ཡིན་ཙང་ང་ཚོ་འདིའི་སྟེང་ནས་ཤེས་དགོས་ཀྱི་རེད། བོད་མཐོ་སྒང་སྒང་ནས་བོད་མི་རིགས་འདི་གི་ད་ལྟ་བར་དུ་དེ་གི་འབྲེལ་ལམ་དུ་རྒྱུན་མ་ཆད་པར་དུ་འབྲེལ་བ་ཇེ་དམ་ནས་ཇེ་ཞིག་ཏུ་བཏང་ནས་ད་ལྟ་བར་དུ་ཡོང་བ་རེད། དེ་གི་སྒང་ནས་ང་ཚོ་བོད་མི་རིགས་འདི་ལ་ཅིག་དཔལ་འབྱོར་དང་ཐོན་སྐྱེད་ཀྱི་རྨང་གཞི་འདྲ་མ་སོང་ན་བྱུང་བ་རེད། རྨང་གཞི་དེ་ལ་བརྟེན་ནས། ད་ཕྱི་ནས་ཡོང་ནོ་གི་རིག་གཞུང་ར་མང་པོ་རྒྱ་ཆེན་པོ་དར། རྗེས་ནས་དེའི་ཕྱོགས་དེ་ཤུགས་རྒྱབ། ད་ང་ཚོ་ཅིག་ནང་སེམས་ཀྱི་དཔལ་ཡོན་གྱི་རིག་གནས་ར་ཕྱི་དཔལ་འབྱོར་གྱི་རིག་གནས་ཀྱི་སྐོར་གཉིས་དར་ར། ཡིན་ན་ཡང་ད་ང་ཚོ་ཁ་སང་དེ་ཕྱི་དཔལ་འབྱོར་ཕྱི་འཇིག་རྟེན་གྱི་རིག་གཞུང་གི་སྐོར་དེ་ཚོ་ཅིག་སྣང་ཆུང་ན་འགྲོ་ཆེ་ད་ལྟ་དར་མེད་རྒྱུ་དེ་རེད། ད་ང་ཚོས་ནམ་རྒྱུན་ལབ་དགོས་རྒྱུ། ང་ཚོ་རྗེས་ལུས་ལབ་དགོས་རྒྱུ་དེ་དེ་སྒང་ནས་བྱུང་གི་ཡོད་རེད། དེ་ཙང་ད་བོད་མི་རིགས་ཀྱི་རྐང་རྩ་དང་འབྲོག་པའི་ཁྱད་ཆོས་ཟེར་གོ་ནོ་འདིའི་སྒང་དེ་འགྲོ་ན། ག་རེ་ལབ་དགོས་རེད། བོད་མི་རིགས་ཀྱི་རྐང་རྩ་དེ་ངས་ལྟ་གི་ན་ད་ལྟ་བར་དུ་དད་པ་བརྟན་པོ་ཡོད་མཁན་གྱི་མི་འབོར་གྲས་འབྲོག་པའི་ནང་ན་འདུག་དཔལ་འབྱོར་གྱི་རྐང་རྩ་ར་འབྲོག་པའི་ནང་ན་འདུག་དེ་ཡིན་ཙང་བོད་དང་བོད་མཐོ་སྒང་གཉིས་ཀྱི་བར་གྱི་འབྲེལ་བ་དམ་པོར་སྐྱོང་མཁན་འདི་ལ་ཡང་འབྲོག་པ་རེད་བསམ་གྱི་འདུག་དེ་ཡིན་ཙང་བོད་མི་རིགས་ཀྱི་དེ་སྤྱི་ཚོགས་ཀྱི་ཁྱད་ཆོས་དེ་རོང་འབྲོག་ཟུང་འབྲེལ་གྱི་འདི་མོ་གི་སྤྱི་ཚོགས་ཟིག་རེད། དེ་ཡིན་ན་དེའི་སྒང་དེ་ན་ཡང་ང་ཚོ་ངག་རྒྱུན་གྱི་སྤྱི་ཚོགས་ཟིག་ར་ཡིག་ཐོག་གི་སྤྱི་ཚོགས་རིགས་གཉིས་ཡོད་རེད། དེ་ངག་རྒྱུན་གྱི་སྤྱི་ཚོགས་དེ་འབྲོག་པའི་སྤྱི་ཚོགས་ནང་ན་ཡོད་རེད། རོང་བའི་སྤྱི་ཚོགས་ནང་ན་ཡོད་རེད། ཡིག་ཐོག་གི་སྤྱི་ཚོགས་དེ་ཡང་འབྲོག་པའི་སྤྱི་ཚོགས་ནང་ཡོད་རེད། རོང་བའི་སྤྱི་ཚོགས་ནང་ཡོད་རེད། ད་འདི་ཆོའི་བར་དུ་དེ་ནས་ཅིག་དོ་མ་མཉམ་པ་ཅིག་ཡར་རྒྱས་དེ་ལ་དོ་མ་མཉམ་པའི་གནས་སྟངས་དཔེ་མངོན་གསལ་དུ་བྱུང་བཞག་འདུག་འདི་ང་ཚོས་ཡང་ཅིག་དེ་དོ་སྣང་ཞེ་པོ་སྤྲད་དགོས་ས་ཟིག་རེད། འདིའི་སྐབས་སྐོར་དེ་སྟོང་ཆ་རེད། ང་ཚོ་གཞོན་རབས་པ་གི་ནང་ནས་འདི་སྐོར་ལ་ཞིབ་འཇུག་བྱས་ནས་འདིའི་རིག་གཞུང་གི་སྐོར། འབྲོག་པའི་ཤེས་རིག་གི་སྐོར་འདི་མི་སྲིད་གལ་ཆེན་པོ་རེད། འདི་ཡིག་ཐོག་ཕབ་ནས་མ་ལག་ཅན་གི་དང་མི་རབས་རྗེས་མ་བསླབ་ཡ་གི་སྦྱང་ཡ་ཡོད་རྒྱུ་ཨེ་འདྲ་ཞིག་གི་གཏོང་དགོས་རྒྱུ་འདི་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་དེ་གཅིག་རེད། དེ་ནས་འབྲོག་པའི་ཁྱད་ཆོས་འདི་ཡིན་ན་ར་མཚོན་ན་ང་ཚོ་བོད་ར་མཚོན་ན། མཐོ་སྒང་འདི་ས་བབ་མ་འདྲ་བའི་དབང་གིས། བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་ཁྱད་ཆོས་ར། བོད་མི་རིགས་ཀྱི་ཁྱད་ཆོས་གལ་ཆེན་ཞིག་ཏུ་ཆགས་པ་རེད། དེ་ཡིན་ཙང་ད་ཉེ་རབས་ཀྱི་སྤྱི་ཚོགས་འདིའི་ནང་ཐོན་ན་རྒྱ་གི་མྱིང་ནང་ཐོན། ད་ང་ཚོ་བོད་མཐོ་སྒང་འདི་ནང་ན་ཆགས་ཡོད་རྒྱུ་བོད་ཀྱི་སྤྱི་ཚོགས་དང་བོད་མི་རིགས་འདི་རྒྱ་གི་རྒྱ་ལག་གི་ཧོར། རྒྱ་གི་དེ་ཁྲིམས་འགལ་གྱི་བཙན་འཛུལ་བྱས་ནས་བཟུང་ཡོད་རྒྱུ་འདི་གི་གནས་སྟངས་འདི་འོག་ནས་ད་རིམ་གྱིས་རྒྱ་ཁོ་རང་ཚོ་གི་ཅིག་ཧ་གོ་ནས་བོད་མི་རིགས་འདི་གི་རྩ་བ་གཅོད་དགོས་ན་སྐད་རིགས་གཅིག་པོ་མ་ཡིན་པ་འདི་དང་འབྲོག་པའི་འཚོ་བའི་འགྲོ་སྟངས་འདི་མེད་པ་མ་བཟོས་ན། དེ་སློབ་གྲྭ་ཁག་དང་ཡིག་ཐོག་ན་ཡོད་རྒྱུ་གི་དཔལ་ཡོན་དེ་མེད་པར་བཟོ་ཡོད་ཀྱང་འབྲོག་པ་དེ་མུ་མཐུད་དེ་གནས་ཐུབ་ཀྱི་རེད། དེ་ནི་ཁོ་རང་ཚོ་གོ་རྟོགས་དེ་ཡོང་གི་ཡོད་རེད། དེ་ཡིན་ཙང་ཁོ་རང་ཚོ་གི་སྲིད་ཇུས་ཀྱི་སྒང་ནས་ར་ཅིག་ག་རེ་ལབ་དགོས་རེད། ད་ང་ཚོ་རྩ་མེད་བཟོ་རྒྱུ་གི་སྤྱི་ཚོགས་ཀྱི་རྩ་བ་དེ་རྩ་མེད་བཟོ་རྒྱུ་གི་སྲིད་ཇུས་དེ་རིམ་གྱིས་ཁོ་ཚོ་གི་ཞིབ་འཇུག་གི་འབྲས་བུ་དང་མཉམ་དུ་ཡོང་གི་ཡོད་རེད། ད་རིམ་གྱིས་དེ་གྲོང་རྡལ་ཅན་ན་བསྒྱུར་གི་ཡིན་ཟེར་གོ་ནོ་འདི་ར། ཁ་གཡར་རྒྱུ་རྒྱུ་མཚན་ཆི་ཟེར་གྱི་ཁྱེད་ཆོ་གི་སྤྱི་ཚོགས་དེ་རྗེས་ལུས་རེད། སྲོལ་རྒྱུན་སྤྱི་ཚོགས་རེད། ད་ང་ཚོས་དེང་རབས་ཅན་ན་འགྱུར་དགོས་ཀྱི་ཡོད་རེད། དེ་ནས་ཁ་གཡར་ས་དེ་རེད། དོན་གྱིས་ད་བོད་ཀྱི་སྤྱི་ཚོགས་ཀྱི་འཚོ་བའི་ཁྱད་ཆོས་ར་འབྲོག་པའི་སྤྱི་ཚོགས་ཀྱི་ཁྱད་ཆོས་གང་གི་གྲོང་རྡལ་ཅན་ར་བསྒྱུར་སོང་ནོ་འདི་ད་ཕལ་ཆེར་འབྲོག་པའི་འཚོ་བའི་ཁྱད་ཆོས་ར་འབྲོག་པའི་ཐོན་ལས་ཀྱི་ཁྱད་ཆོས། བོད་མི་རིགས་འདི་སོང་ནས་བོད་མཐོ་སྒང་གི་དང་འབྲེལ་བ་རྒྱང་ཐག་ཆད་གི་ཆད་རྒྱུ་འདི་མོ་གི་ལས་རིགས་ཅན་འདི་རེད། ད་འདི་བོད་ནང་ནས་ད་ངས་2009་དུ་བ་ནས་འདི་གི་བར་དོ་སྣང་བྱས་མྱོང་བ། ས་ཆ་མང་མང་བོ་ན་འབྲོག་པ་དེ་རྒྱ་ལམ་ཅན་ན་གནས་སྤོར་བྱས། དེ་མོ་བྱེད་གི་འདུག་མི་འབོར་ད་རིམ་གྱིས་མང་རུ་མང་རུ་ཕྱིན་གི་འདུག་དེ་ཡིན་ཙང་ད་འདི་འབྲོག་པ་གི་འདི་འབྲོག་པ་འདི་གྲོང་རྡལ་ཅན་ན་བསྒྱུར་ན། ད་འདིའི་ནང་ནས་ང་ཅིག་གསལ་ཁ་འབྱེད་དགོས་ས་འདི་འདྲ་ཞིག་འདུག་གྲོང་རྡལ་ཅན་ན་བསྒྱུར་བཏང་ན་གྲོང་རྡལ་དེའི་ནང་ནས་བོད་ཀྱི་རིག་གནས་ཀྱི་ཁྱད་ཆོས་དང་བོད་ཀྱི་རིག་གནས་ཀྱི་སྒང་ནས་བོད་ཀྱི་གྲོང་རྡལ་བོད་ཀྱི་རྩོལ་བྱུང་གི་ཁོར་ཡུག་དེ་ཆགས་བསྡད་ཡོད་ན། རྒྱ་འགྱུར་གི་མ་རེད་བསམ། རྒྱ་འགྱུར་གི་མ་རེད་བསམ། ད་དེ་གྲོང་རྡལ་དེ་ཆགས་ནས་གྲོང་རྡལ་དེ་ཆགས་འོང་རྒྱུ་དེ་གི་དེ་གཞི་རྩ་ནས་བོད་ཀྱི་རྩོལ་བྱུང་གི་ཁོར་ཡུག་ཅིག་མ་ཡིན་པ་ཆགས་ན། ད་དེ་བོད་རྒྱ་འགྱུར་གྱི་ལས་རིགས་ཅིག་ད་ཤུན་ཤིན་ཏུ་ཆེན་པོ་ཞིག་འདི་འདྲ་ཞིག་ཆགས་འོང་འདུག་འདི་ང་ཚོས་ཅིག་གཟབ་དགོས་ས་དེ་འདྲ་ཞིག་ད་འདི་ང་ཚོ་གཞོན་རབས་པ་ཚོའི་ནང་ནས་འདི་གང་འབྲོག་པ་ག་ཚད་གྲོང་རྡལ་ཅན་ན་བསྒྱུར་བྱ་འདུག་ག་ཚད་ཀྱིས་རང་གི་ཁྱད་ཆོས་སྔར་བཞིན་དུ་སྐྱོང་ཐུབ་ཀྱི་འདུག་ག་ཚད་ཀྱིས་སྐྱོང་ཐུབ་ཀྱི་མི་འདུག་འདི་སྒང་ནས་ཉམས་ཞིབ་བྱས་ནས་སྡོམ་ཚིག་རྒྱག་ན་མ་གཏོགས། ད་འདི་ཁ་ན་འདྲ་ཟིག་ནས་བསྡད་བཞག་ནས་ཨ་ནི་ཁོ་རང་འདི་སྡོམ་ཚིག་བརྒྱབ་ན། དེ་ཚན་རིག་དང་མཐུན་པའི་བཤད་སྟངས་ཤིག་གི་འགྱུར་གི་མ་རེད། དེ་ཙང་ངས་ཁ་གསལ་བོ་དེ་འདྲ་ཞིག་བཤད་གི་མེད། ད་འདི་དེ་ཟ་འདུག་འགྲོ་ཉལ་ཞེས་འདི་གི་སྤྱོད་ལམ་བཞི་དང་འབྲེལ་བའི་ཆ་རྐྱེན་རྒྱུ། དེའི་ཆ་ཚང་སྟབས་བདེ་ཡར་རྒྱས་དང་། དེ་གི་ཐོན་སྐྱེད་སྒྲུབ་སྟངས་དེའི་ཕྱོགས་ནས་ར་ཅིག་ལས་སླ་བོ་ཞིག་གི་སྒང་འགྲོ་ཐུབ། དེ་འདྲ་ཞིག་བྱས་ན་དེ་རྒྱ་མི་གི་གྲོང་རྡལ་ཅན་ན་བསྒྱུར་གི་ཡིན་ལབ་ན་ར་འབྲོག་པ་ཁོ་རང་འཐད་པ་ཡོང་མ་ར། དེ་གཅིག་རེད། འཐད་པ་ཡོང་ནས་བསྒྱུར་བྱ་རུང་ར། གྲོང་རྡལ་ཅན་ན་བསྒྱུར་སོང་ར་ཡང་ཁོ་འབྲོག་ལས་མུ་མཐུད་དེ་གཉེར་ཐུབ་ཡག་གི་དེ་མོ་གི་ཆ་རྐྱེན་ན་གནས་སྟངས་ཡོང་གི་ཡོད་རེད། ད་ལྟ་དེ་ང་འབྲོག་པ་ས་ཆ་མང་པོ་འགྲོ་བ་ཡིན། འབྲོག་པ་ལ་ལ་དབྱར་ས་དགུན་ས་གཉིས་ཆ་འདུག་ད་ལྟ་དགུན་ས་དཔེ་གཏན་འཇགས་བྱས་ནས་ཁང་པ་ལས་ནས་གཏན་འཇགས་བྱས་ནས་བསྡད་བྱ་རྒྱུ་དེ་འདྲ་ར་འདུག་དེ་གཅིག་རེད། གཉིས་ནས་ཁོ་གི་ང་ཚོ་འབྲོག་པའི་ས་ཆ་ན་ཡོད་རྒྱུ་རྫོང་ཁག་ད་རྒྱ་གཞུང་གི་འཛུགས་རྒྱུ་གི་སྲིད་གཞུང་རེད། རྫོང་དང་ཡུལ་ཚོ་ཟེར་གོ་བ། ད་དེ་གི་སྲིད་གཞུང་ཡོད་རྒྱུ་དེའི་ཉེ་འཁོར་དུ་བ་ན་ཅིག་ཁོར་ཡུག་འདྲ་མོ་གྲོང་རྡལ་འདྲ་མོ་ཆགས་ནས། ཨ་ནི་དེའི་ནང་དུ་ནི་གཞན་གྱི་མི་རིགས་འདྲ་མ་སྣ་ཚོགས་ཡོང་ཚོང་རྒྱབ། ཨ་ནི་དེའི་ཅིག་ཤུགས་རྐྱེན་འདྲ་མ་སོང་ན་ཕྱི་ནས་ཤུགས་རྐྱེན་ཅིག་ང་ཚོ་ཅིག་འབྲོག་པ་ལ་ཡོང་གི་ཡོད་རེད། དེ་སྒང་དེ་ན་ང་ཚོ་འབྲོག་པ་ཚོ་ཡང་ཅིག་རྒྱ་ལམ་འཇམ་དུ་ཕབ། དེ་ནས་གྲོང་རྡལ་ཅན་ན་བསྒྱུར། དེ་འདྲ་ཞིག་བྱས། འགའ་རེ་ང་ཚོ་དགུན་ས་བརྟན་པོ་བྱས་ནས་ཁང་པ་ལས་ནས་ཁང་པ་ནང་ལ་བསྡད་བཞག་རྒྱུ་དེ་འདྲ་ཞིག་འདུག་དགུན་ས་བསྡད་ཡོད་རྒྱུ་དེ་ད་དཔེ་གནས་སྟངས་དཔེ་ཡག་ཤོས་རེད་ཤག་ཁོ་ཅ་ལག་དང་ཆ་རྐྱེན་ཉོ་དགོས་སའི་གྲོང་རྡལ་ནང་འགྲོ་ཉོ། ཕྱིར་སོ་སོ་གི་གྲོང་གསེབ་ནང་ནས་བརྟན་པོ་ཞིག་བསྡད་བཞག་ན་དཔེ་དེ་ཡག་ཤོས་རེད་བསམ་འདུག་ད་དེ་འདྲ་གི་གནས་སྟངས་འདྲ་མིན་སྣ་ཚོགས་རེད། འདྲ་མིན་སྣ་ཚོགས་རེད། ཕྱོགས་གཅིག་ནས་འདི་འདྲ་ཞིག་རེད་ཟེར་ནས་མཐའ་གཅིག་ཏུ་ཐག་བཅད་ནས་ལབ་ཡ་དེ་ཁག་པོ་རེད། ཡིན་ན་ཡང་ད་ང་ཚོས་ཅིག་མ་འོངས་པ་ན་མུ་མཐུད་དུ་ཞིབ་འཇུག་བྱས་ཉམས་ཞིབ་བྱས། འབྲོག་པ་འདི་འབྲོག་པའི་འཚོ་བ་དང་འབྲོག་པའི་ཐོན་ལས་འདི་དེང་རབས་ཅན་ན་འཇོག་དགོས་འཇོག་དགོས་གི་རེད། ང་ཚོ་བོད་རང་གི་ཁྱད་ཆོས། འོ་ཡ། བོད་རང་ལག་ཏུ་ཟིན་ཡོད་པའི་དེ་གི་སྒང་ནས་ཁྱད་ཆོས་མར་འགྲོ་དགོས་རེད་མ་གཏོགས། ད་རྒྱ་འགྱུར་རྒྱུ་གི་དེ་གི་དེ་སྒང་འགྲོ་སོང་ན་ང་ཚོའི་མི་རིགས་འདི་ཉེན་ཁ་ཚ་བོ། འབྲོག་པ་གནས་སྤོར་རྒྱུ་འདིའི་སྒང་དུ་ནས་ཡོང་གི་ཡོད་རེད། ཡོང་གི་ཡོད་རེད། ད་དེ་སྤྱི་ཚོགས་རིག་པ་གི་སྒང་ནས་བཤད་སོང་ན། འབྲོག་པ་མི་གྲངས་ཀྱི་སྒང་ནས་ག་ཚད་སྤོར་བྱ་འདུག་མི་འབོར་གཅིག་ནང་ནས་ག་ཚད་སྤོར་བྱ་འདུག་དེའི་སྒང་དུ་ནས་ད་ཁོ་ག་རྒྱ་འགྱུར་གི་དེའི་ཚད་རིམ་ལ་འགྲོ་དུ་གསལ་བོ་ཟིག་བཤད་ཐུབ་གི་རེད། ད་དེའི་གྲངས་ཀ་མ་ལོན་བར་དུ་བཤད་ཁག་པོ་རེད། དེ་ཡིན་ཙང་ད་དེ་རིང་དེ་སྐུ་ཞབས་ལྷ་སྡེ་གནམ་ལོ་ཡག་གི་དྲི་བ་དེ་ལ་ཅིག་ འདི་འདྲ་ཞིག་ཅིག་སྒང་ནས་མཚམས་འཇོག་གི་ཡིན། ད་དྲི་བ་མུ་མཐུད་དུ་ཡོད་ན་དགའ་བསུ་ཡོད། ང་ཚོ་མུ་མཐུད་དུ་གོ་བསྡུར་བྱེད་ཡ་ཡིན། ཡ་ཡ། ཨ་ནི་དེ་རིང་ཅིག་བཀྲ་ཤིས་བདེ་ལེགས། ཨོ་ཡ་ཡ། ད་འདི་གོང་ན་གནམ་ལོ་ཚང་གི་འདི་ནས་དྲི་བ་ཞིག་ཡོད་གི། དེ་དང་ན་དེ་ད་ང་ཆོ་བོད་ནང་གི་ཡིན་ན་ར་ཕྱི་ནང་གི་ཡིན་ན་རེད། ཕྱི་ཚོ་ཡིན་ན་རེད། འདི་གང་དེ་བསམ་བློ་གཏོང་གི་ཡོད་མ་རེད། ག་རེ་ལབ་ན། དཔལ་འབྱོར་གྱི་སྒང་ནས་རང་ཚུགས་ཟིན་དུ་འཇུག་ཨ་ཟོ་བོད་ཀྱི་སྤྱི་ཚོགས་ཀྱི་ནང་ནས་ཚོགས་སྡེ་དེ་གཙོ་ཆེ་ཤོས་འབྲོག་པ་རེད། འབྲོག་པ་ཁོ་རང་རྒྱ་ཡོད་ན་རེད་མེད་ན་རེད། ཁོ་གི་འཚོ་བ་དེ་མུ་མཐུད་དུ་སྐྱོང་ཡིན་འགྲོ་ཐུབ་ཀྱི་ཡོད་རེད། དཔལ་འབྱོར་གྱི་སྟེང་ནས་ཁོ་རྒྱ་གི་འདྲེ་ལག་སྲང་མེད་རྒྱུ་དེ་འདྲ་གི་སྤྱི་ཚོགས་གནས་སྟངས་ཤིག་རེད། དེ་ཡིན་ཙང་ཁོ་དཔལ་འབྱོར་གྱི་སྒང་ནས་རང་རྐྱ་འཕེར་བའི་སྒང་ནས་ཁོ་བ་འགྲོ་ཐུབ་ཀྱི་ཡོད་ཙང་། རྒྱ་ནག་གི་ར་འདི་ག་རེ་ཞིག་མེད་པ་བཟོ་དགོས་ན་དེ་ཁོ་ཐབས་ཤེས་སྣ་ཚོགས་འཐེན་གི་ཡོད་རེད། ཐབས་ཤེས་སྣ་ཚོགས་འཐེན་གི་ཡོད་རེད། དེ་ཡིན་ན་ཡང་ད་འདི་ནང་ནས་འབྲོག་པ་གི་དེ་ཚོ་མང་ཚོགས་ནང་ནས་བཅའ་སྡོད་སློབ་གྲྭ་བཙུགས་བྱ་རྒྱུ་དེ་གི་མི་རབས་རྗེས་མའི་འབྲོག་པའི་གི་མི་རབས་རྗེས་མའི་འཚོ་བ་དང་འབྲོག་པའི་ཐོན་སྐྱེད་ཀྱི་སྐོར་ཤེས་བྱ་གི་སྐོར་སྦྱང་མ་ཐུབ་པ་ཅིག་དེ་གི་བར་ཆད་བཟོས་ཡོད་རེད། འབྲོག་ཕྲུག་མང་པོ་སློབ་གྲྭ་ནང་བཅུག་ཨ་ནི་བཅའ་སྡོད་བྱས། དེ་ནས་སོ་སོ་འབྲོག་པ་གི་འབྲོག་སྡེ་བ་ཡིན་ན་ར་དབྱར་ས་དགུན་ས་གང་ཨ་ནི་དགུན་སྤོ་རྒྱུ་ཕྱོགས་གང་ཐད་ནས་དེ་གི་ཤེས་བྱ་དེ་རྒྱུན་ལ་མེད་པ་འདྲ་བོ་ཞིག་ཆགས། ཨ་ནི་རིམ་གྱིས་དེ་འབྲོག་པའི་འཚོ་བ་དེ་དཔེ་བཙོག་པ་འདྲ་བོ། ཨ་ནི་ཞེད་སྣང་ཚ་བོ་འདྲ་བོ་དེ་འདྲ་ཞིག་གི་གྱུར། དེ་དང་ད་ལྟ་ཁོ་རིམ་གྱིས་འབྲོག་ཕྲུག་ནང་ལ་འབྲོག་པ་གི་དེ་གཞོན་སྐྱེས་ཀྱི་ནང་ན་དེ་བཅའ་སྡོད་སློབ་གྲྭ་ནང་སོང་ཕྱིར་འོང་ནང་ན་འབྲོག་པའི་འཚོ་བ་རོལ་ན་མི་འདོད་ནོ་དེ་གཞོན་སྐྱེས་མང་རུ་མང་རུ་འགྲོ་གི་འདུག་བ། འདི་གི་འབྲོག་པ་གི་དེ་འཚོ་བ་གི་ཡུན་རིང་རྒྱུན་སྐྱོང་ཡ་གི་མང་བོའི་རྒྱུན་སྐྱོང་ཡ་དེ་ལ་ཉེན་ཁ་ཆེན་པོ་འཕྲད་ཀྱི་ཡོད་རེད། དེ་གཅིག་རེད། ད་གང་ལྟར་ཀྱང་ང་ཚོ་རྒྱ་བོད་གཉིས་ཀྱི་བར་གྱི་དཀའ་རྙོག་ཆབ་སྲིད་ཀྱི་དཀའ་རྙོག་ཟེར་ན་རེད། བོད་ཀྱི་དེ་ཆབ་སྲིད་ཀྱི་ལམ་ཁ་ཟེར་ན་རེད། དེ་ག་རེ་འགྲོ་ན་འགྲོ་ན་མ་འགྲོ་ན་ཡག་པ་བྱུང་ན་ཡག་པ་རེད། ད་ཡག་པ་ཟིག་གི་འགྲོ་ཐུབ་པ་མེད་ན་དེ་ཧ་གོ་གི་མ་རེད། མ་གོ་རུང་ར་འབྲོག་པ་དེ་བོད་མཐོ་སྒང་གོང་ནས་གནས་བསྡད་བཞག་རེད། གནས་བསྡད་དུས་ཙམ་པ་བོད་ཀྱི་འཐབ་རྩོད་ཀྱི་མཐའ་མ་གི་གཞི། བོད་མཐོ་སྒང་གི་གཞི་འཛིན་མཁན་ཐོག་མ་ར་འབྲོག་པ་རེད་དྲ། བོད་ཀྱི་འཐབ་རྩོད་ཀྱི་མཐའ་མ་རེད། འབྲོག་པའི་སྒང་ང་འབབ་རྒྱུ་རེད་དེ་བསམ་གི་འདུག་མ་འོངས་པ་ན། འདི་སྒང་ཚང་མ་གི་ཐུགས་གཞིག་ཅིག་གནང་དགོས་ཀྱི་རེད། དེའི་ཁི་ཐོ་དེའི་སྟབས་ཀྱི་ད་ག་ཁར་སང་དེ་རིང་འདི་ནས་ང་ཚོ་འབྲོག་པ་ཚོ་གི་སྒང་ང་རྒྱ་ནག་གི་ལག་འཆང་ནས་ཁ་གཡར་སོ་ག་རེ་རེད་ལབ་ན། ང་ཚོ་ཁྱེད་རང་ཚོ་འཚོ་བ་རྗེས་ལུས་རེད། དེང་རབས་ཅན་ལ་འགྱུར་དགོས་ཀྱི་རེད་ཟེར་དེ་ལབ་གི་ཡོད་རེད། ད་ཡིན་ན་ཡང་ལྐོག་ན་ག་རེ་ཡོད་ཟེར་ན། ཅིག་ཁོ་རང་ཚོ་འབྲོག་པའི་འཚོ་བའི་རྒྱུན་དེ་སྐྱོང་མ་ཐུབ་པ་འདྲ་ཞིག་གི་བཟོ་རྒྱུ་གི་དེ་ཁོ་གི་དམིགས་ཡུལ་གཙོ་བོ་རེད། དེའི་བར་དུ་དེ་ནས་ད་ཁོ་གི་ཞེད་སྣང་རྒྱ་ནག་དེ་ཁོ་གི་དམིགས་ཡུལ་ངན་པ་བཅངས་ཡོད་རྒྱུ་དེ་འབྲོག་པའི་སྒང་ལམ་ལྷོང་མ་བྱུང་ཚེ་ཁོ་གི་སྐབས་ཀྱི་རིམ་གྱིས་ལས་ཀ་སྡུག་ག་ཟིག་ཡོང་ནས་མངོན་གསལ་གྱི་དོད་པོའི་སྒང་ནས་སྡུག་ག་ཟིག་ཡོང་གི་རེད། ད་འདི་གསལ་བོ་རེད། འདི་གསལ་བོ་རེད། ཁོ་རང་ཚོ་གི་ར་འབྲོག་པ་འདི་ལ་ཅིག་བྱེད་ཐབས་ཅི་བྱ་གཏོལ་མེད་འདྲ་བོ་ཆགས་བསྡད་ཡོད་རེད། ད་དེའི་སྒང་དེ་ནས་ཅིག་གཅིག་དཔལ་འབྱོར་གྱི་བུ་ལོན་སྤྲད། ཨ་ནི་མི་རབས་རྗེས་མ་བཅའ་སྡོད་སློབ་གྲྭ་ནང་བཞག་གསུམ་པ། དེའི་གྲོང་རྡལ་ཅན་ལ་བསྒྱུར་དེ་བྱེད་ཀྱི་ཡོད་རེད། དེའི་དམིགས་ཡུལ་ཆ་ཚང་དེ་ང་ཚོ་བོད་རང་གི་ཁྱད་ཆོས་ཅན་གྱི་གྲོང་རྡལ་གྱི་སྒང་བསྒྱུར་གྱི་ཡོད་མ་རེད། བོད་ཀྱི་ཁྱད་ཆོས་ལྡན་པའི་འབྲོག་པ་དེ་ངོ་བོ་གཞན་པ་ཟིག་མེད་པའམ་ཡང་ན་རྩ་བ་ནས་རྒྱུན་ཆད་འགྲོ་རྒྱུ་དེའི་ཕྱོགས་འགྲོ་གི་ཡོད་རེད། ད་འདི་ཚང་མས་མཉམ་འཇོག་གོ་ཐུགས་སྣང་ཐུགས་གཞིག་གནང་དགོས་རྒྱུ་དེ་འདྲ་ཞིག་རེད། འདིའི་བརྗོད་བྱ་འདི་གལ་ཆེན་པོ་ཞིག་རེད། མ་འོངས་པ་ན་ངས་ཡང་བསྐྱར་དུ་བསྐྱར་ཟློས་བྱས་ན་བསམ་སོང་། བོད་མཐོ་སྒང་འདི་ནས་གཞི་འཛིན་མཁན་ཐོག་མ་འབྲོག་པ་རེད་ལ། རྒྱ་དང་བོད་གཉིས་ཀྱི་མི་རིགས་ཀྱི་མཐའ་མའི་འཐབ་རྩོད་འདྲ་ར་མཐའ་མ་དེ་འབྲོག་པ་གི་སྒང་ནས་འབབ་སྲིད་པ་དེ་ད་ཕལ་ཆེར་སྤྱི་ཚོགས་རིག་པ་གི་སྒང་འདིའི་གནས་སྟངས་སྤྱི་ཚོགས་འཕོ་འགྱུར་གྱི་ འདྲ་སྤྱི་ཚོགས་གནས་སྟངས་འཕོ་འགྱུར་འདི་ཕྱོགས་སོ་སོ་ནས་བལྟས་ཡོང་ན་དེ་འདྲ་ཞིག་འགྲོ་རྒྱུ་ཡིན་པའི་སྲོལ་འདྲ་འགྲོ་མཐོང་ཡོང་གི་འདུག་དེ་འདྲ་ཞིག་རེད། ད་འདི་ཞུ་ན་དྲི་བ་གཉིས་པ་ཞིག་འདུག་ད་བོད་ཀྱི་འབྲོག་པ་ཚོ་གྲོང་རྡལ་ཅན་དུ་བསྒྱུར་བ་དེ་གང་མང་གིས་རྒྱ་འགྱུར་སྲིད་ཇུས་སམ་ཡང་ན་བོད་འབྲོག་གི་རང་ཁ་རང་གསོའི་འཚོ་བ་དང་ཐུན་མོང་མ་ཡིན་པའི་འཚོ་ཐབས་རྩ་མེད་དུ་གཏོང་གི་ཡོད་ཚུལ་བརྗོད་བཞིན་འདུག་པས་སྐུ་ཉིད་ཀྱིས་དགོངས་ཚུལ་ཞིག་གསུང་རོགས་སོགས། ད་འདི། ད་སོ་མ་ངས་གོང་གི་དྲི་བ་དང་པོ་ལན་འདེབས་རྒྱུའི་ལན་གྱི་ནང་ན་ཅིག་བཤད་ཡོད། དེ་སྒང་དེ་ནས་དོན་ཚན་ཆེན་པོ་ཟིག་གཉིས་ཡོད་རེད། བོད་ཀྱི་འབྲོག་པ་གི་འཚོ་བའི་འགྲོ་ལུགས་འགྲོ་སྟངས་དང་ཐོན་སྐྱེད་སྒྲུབ་སྟངས་དེ་ཅ་ལག་ར། ལག་རྩལ་ར་ཆ་རྐྱེན་གྱི་ཕྱོགས་ནས་བོད་རང་གི་ཁྱད་ཆོས་དང་ལྡན་པའི་ཡར་རྒྱས་འགྲོ་བ་ཡིན་ན། འབྲོག་པ་དང་གྲོང་རྡལ་ཅན་དུ་སྤེལ་ན་མ་འགྲིག་པ་ཅིག་ཡོང་ཡོད་མ་རེད། ཁོ་གི་ཐོན་སྐྱེད་ཀྱི་སྒྲུབ་སྟངས་ཀྱི་སྒང་ནས་མུ་མཐུད་དུ་བོད་མཐོ་སྒང་གི་འབྲེལ་བ་གི་སྒང་ནས་བོད་མཐོ་སྒང་གི་ས་བབ་ར་ཁོར་ཡུག་སྐྱེ་དངོས་ཀྱི་ཁྱད་ཆོས་དང་བསྟུན་ནས་ཐོན་སྐྱེད་སྒྲུབ་ཀྱི་རེད། དེ་ཡུན་རིང་གནས་ཐུབ་རྒྱུ་དེ་འདྲ་ཞིག་རེད། ད་ཡིན་ན་ཡང་། བོད་ཀྱི་ཁྱད་ཆོས་རྩ་བ་ནས་མེད་རྒྱུ། བོད་ཀྱི་རིག་གནས་དང་བོད་ཀྱི་ཁོར་ཡུག་སེམས་ཁམས་དང་བཅས་པ་གཞི་ནས་གནས་མི་ཐུབ་རྒྱུ་དེ་མོ་གི་ཁོར་ཡུག་གི་སྒང་རྐང་བཙུགས་ནས་བཟོས་ཡོང་ན། ད་འདི་བོད་མི་རིགས་ལ་མཚོན་རྒྱུ་ན། མི་རིགས་ཀྱི་སྤྱི་ཚོགས་ཀྱི་རྩ་བ་གཅོད་གི་ཡོད་རྒྱུ་དེ་གི་བྱེད་སྟངས་ཤིག་རེད་མ་གཏོགས་གཞན་པ་ཞིག་མཐོང་ཡ་མི་འདུག་བ། དེ་འདྲ་ཞིག་རེད། ད་དེ་ཡོག་དེ་ན། ལྕགས་རྡོ་ཉེ་གི་རུ་འདི་མོ་ཐོག་ལྕགས་ཉེ་གི་རུ་འདི་མོ་ག་སྐོར་དུ་བྲིས་བཞག་གོ། དེ་ང་ཅང་བཤད་ཡ་ཅང་མེད། ང་འདི་སྐོར་ལ་ཞིབ་འཇུག་ར་ཉམས་ཞིབ་ཅང་བྱས་མེད་ཙང་། ངས་འདི་ནང་ཚིག་གཅིག་བཤད་ན་ཅིག་བཤད་གྲ་ཤེས་གི་འདྲ་མེད་དྲ། འདི་གང་དེ་བཤད་ན་རུང་གི་མ་རེད། རྒྱུ་མཚན་ག་རེ། སོ་སོ་གི་ཆུང་དུས་ཅིག་རྣ་ཐོས་གོ་ཐོས་ཡོད་རྒྱུ་ཙམ་ནི། དེ་ཡང་ཉམས་ཞིབ་འདྲ་མ་སོང་ན། གཞུང་ལུགས་ཀྱི་སྒང་ནས་ཉམས་ཞིབ་འདྲ་དེ་མོ་ཅང་ཞིག་བྱས་ཡོད་མ་རེད། དེ་ཡིན་ཙང་འདི་སྒང་ངས་ཅང་བཤད་གི་མིན། ཡ་ཡ། དེ་རིང་འདི་འདྲ་ཞིག་བྱེད། ཨོ། ད་ལྟ་རང་འདི་ནས་འདི་ཚོགས་མི་སྐུ་ཞབས་ཆང་སྐྱིད་ཟེར་བ་འདི་གི་དྲི་བ་ཞིག་བཏང་འདུག་ད་འདི་སོ་སོ་གི་ངོས་འཛིན་སྟངས་རེད། གཞུང་ལུགས་ཀྱི་སྒང་ནས་ངོས་འཛིན་སྟངས་གཅིག་དང་། མང་ཚོགས་ཀྱི་ཡིན་ན་རེད། མྱི་སོ་སོ་སྒེར་བ་གི་བསམ་བློ་གཏོང་སྟངས་ཡིན་ན་རེད། གཏོང་སྟངས་དེ་གཅིག་རེད། ད་ངས་དཔེ་གཅིག་འཇོག་ན་གསལ་བོ་ཤེས་གི་རེད། རྒྱ་ནང་ན་ད་སྐབས་ཡོད་རྒྱུ་གི་མན་ཇུ། མན་ཇུ་གི་མི་རིགས་དེ་རྩ་མེད་དུ་སོང་ཡོད་རྒྱུ་གི་མཐོང་གི་ཡོད་ན། ང་ཚོ་བོད་དུ་དེ་བྱིས་པའི་བཅའ་སྡོད་སློབ་གྲྭ་ནང་བྱིས་པ་ལོ་ཆུང་ཆུང་དེ་འདྲ་ཆ་ཚང་འདི་འདྲ་བཏང་ཡིན། ཁོ་རང་ཚོ་གི་དེ་ལམ་ནང་འགྲོ་ས་ན་མན་ཇུ་འདྲ་བོ་འགྱུར་འགྲོ་གི་རེད། མན་ཇུ་འདྲ་བོ་འགྱུར་སོང་ན། ད་དེ་མི་རིགས་དེ་རྩ་མེད་ལ་སོང་ཡོད་ནི་ཟིག་མཐོང་གི་ཡོད་ན་དེ་ལྟར་མཐོང་གི་རེད། སོང་མེད་མཐོང་མེད་ནི་ཟིག་ཡིན་ན་དེ་ལྟར་མཐོང་གི་མ་རེད། འདི་ལན་དེ་འདི་འདྲ་ཞིག་རེད། མན་ཇུ་འདྲ་བོ་ཞིག་བཟོ་བསམ་གི་ཡོད་རེད། ད་ཁོ་གི། ཡ་ཡ་ཡ། ད་འདི་དེ་ཤི། ཨོ་ཡ་ཡ། ད་འདི་ནས་གོང་ན་འདི་ང་ཚོའི་ཚོགས་པ་ནང་ནས་ཨ་འཇམ་ཟེར་ཡ་འདི་གི་དྲི་བ་ཞིག་དྲིས་འདུག་དྲི་བ་འདི་སྤྱིར་བཏང་གི་གཞུང་ལུགས་ཅན་གྱི་དྲི་བ་ཞིག་རེད། དྲི་བ་འདི་ནང་གཙོ་བོ་དེ་སྤྱི་ཚོགས་རིག་པ་ར་མིའི་རིགས་རིག་པ་ཟེར་གོ། ད་ངས་འདི་མིའི་རིགས་རིག་པ་ཟེར་གི་མེད། འདི་མི་རྒྱུད་རིག་པ་ཟེར་རེད། དེ་ཟེར་གི་ཡོད། ད་འདི་གི་ཁྱད་པར་དེ་གཙོ་བོ་ཁོ་གི་གཉིས་གི་བཤད་བྱ་གཙོ་བོ་བཤད་བྱ་རེད། གཅིག་དེ་སྤྱི་ཚོགས་རིག་པ་གི་ཁོ་གི་སྤྱི་ཚོགས་ཀྱི་འཕོ་འགྱུར་ར། དེ་གི་སྤྱི་ཚོགས་ཀྱི་བདག་པོ་མྱི་གི་ཁོ་གི་ལས་དང་བྱ་བ་གི་འབྲས་བུ་དེ་གཙོ་བོ་བཟུང་ནས་ཞིབ་འཇུག་བྱེད་གི་རེད། དེ་ཁོ་གི་སྤྱི་ཚོགས་རིག་པ་གི་བྱ་ཡུལ་གཙོ་བོ་སྤྱི་ཚོགས་ཀྱི་སྒྲོམ་གཞི་རེད། སྤྱི་ཚོགས་ཀྱི་སྒྲིག་གཞི། ད་གི་ཅི་སྒྲིག་གཞི་རེད་ཟེར་གི། དེ་རེད། ད་འདི་མི་རྒྱུད་རིག་པ་ཟེར་གོ། མིའི་རིགས་རིག་པ་ཟེར་གོ་ནོ་འདི་གི་ཁོ་གི་ཡོང་སྟངས་གི་སྟེང་ནས་དང་པོ་ཁོ་མི་སེར་སྤེལ་མཁན་ཁོ་རང་ཚོ་གི་མི་སེར་སྤེལ་ཡུལ་གི་ཡུལ་མི་གི་ཁོ་རང་ཚོ་གི་སྒྲིག་ལམ་དང་ཁོ་རང་ཚོ་ཁ་ཉན་ཡག་གི་ཆེད་དུ། དེ་ཡུལ་མི་དེ་གི་གཤིས་ཀ་དེ་ལ་རྒྱུས་ལོན་བྱེད་ཡག་གི་ཆེད་དུ་སློབ་སྦྱོང་བྱས། དེ་ནས་རིམ་གྱིས་ད་དེ་ ད་འདི་མིའི་རིགས་རིག་པ་དེ་གོ་ནས་མིའི་འབུ་རྒྱུད་ཨན་ཐྲོ་ཕོ་ལོ་ཇི་འདི་བྱུང་བ་རེད། དེ་དམིགས་ཡུལ་གྱི་སྒང་ནས་འདྲ་གི་མ་རེད། སྤྱི་ཚོགས་རིག་པ་འདི་སྤྱི་ཚོགས་ཀྱི་རྙོག་དྲ་སེལ་ནས་སྤྱི་ཚོགས་ཡར་རྒྱས་གཏོང་ཡ་རེད། ད་འདི་ཨན་ཐྲོ་ཕོ་ལོ་ཇི་གི་ཁོ་གི་ཡུལ་མི་དེ་དབང་བསྒྱུར་ཡ་དང་ཡུལ་མི་དེ་གི་གཤིས་ཀ་དང་ཁོར་ཡུག་རིག་གནས་དེ་གི་དེ་འགྲེལ་བཤད་རྒྱག་ཡ་གཙོ་བོ་རེད་མ་གཏོགས། དེ་གི་སྒང་ན་ཡོད་རྒྱུ་གི་གནད་དོན་སྔོག་ནས་གནད་དོན་ཐག་གཅོད་ཡ་ལ་ཅིག་རིག་པ་འདྲ་མ་སོང་ན་དོན་དེ་ཅི་རེད། དེའི་ལས་ཀ་དེ་བྱེད་གི་མ་རེད། ད་སྤྱི་ཚོགས་རིག་པ་ཡིན་ན་སྤྱི་ཚོགས་ཀྱི་གནད་དོན་གྱི་འབྱུང་ས་འབྱུང་རྐྱེན་དེ་སྔོག་དེ་ཞིབ་འཇུག་བྱས། ཨ་ནི་དེ་གཅིག་སྤྱི་ཚོགས་འཕོ་འགྱུར་དེ་ཡོང་གི་ཡོད་ཡ་དེ་གི་རྒྱུ་དང་རྐྱེན། རྒྱུ་དང་རྐྱེན་བར་རོ་རེ་རེ་གི་བར་རོ་ནས་འབྲེལ་བ་དང་ག་རེ་འདུག་ཚད་དང་རིམ་པ་ག་རེ་འདུག་སྤྱི་ཚོགས་འཕོ་འགྱུར་གྱི་དེ་གི་རིམ་པ་ག་རེ་འདུག་ཕྱོགས་གང་ག་བ་ནས་སླེབས་ཡོང་གི་འདུག་ཕྱོགས་ག་བ་ནས་ཡོང་རྒྱུ་དེ་སྤྱི་ཚོགས་འཕོ་འགྱུར་ཤུགས་ཆེ་རུ་འགྲོ་གི་འདུག་ཕྱོགས་ག་བ་ནས་ཡོང་རྒྱུ་རྒྱུ་རྐྱེན་དེ་སྤྱི་ཚོགས་ཀྱི་འཕོ་འགྱུར་ལ་ཤུགས་ཆུང་རུ་བཏང་བཞག་གི་འདུག་དེའི་སྒང་དེ་ཞིབ་འཇུག་བྱེད་ཀྱི་རེད། དེ་གཅིག་དེ་ནས་ང་ཚོ་སྤྱི་ཚོགས་ཀྱི་མྱི། སྤྱི་ཚོགས་ཀྱི་བདག་པོ་མྱི་རེད། མྱི་གི་བྱ་བྱེད་ལས་གསུམ་དེ་ཆ་ཚང་གི་དེ་མཇུག་འབྲས་དེ། སྡོམ་འདྲ་མ་བརྒྱབ་ན་བརྒྱབ། དེ་ནས་མ་འོངས་པ་ན་སྤྱི་ཚོགས་ཀྱི་འཁོར་ཕྱོགས་དང་ལས་ཕྱོགས་དེ་ལ་ཅིག་ལམ་སྟོན་དང་མཛུབ་སྟོན་དགོས་ནས་དེ་ནུས་པ་ཡོང་རྒྱུ་གི་དེ་སྡོམ་ཚིག་འདྲ་བཀོད་རེད། སྤྱི་ཚོགས་ཡར་རྒྱས་ལ་ཕན་ཡག་ལས་ཀ་དེ་གཅིག་རེད། འདི་ཁོ་གཉིས་ཀྱི་ཁྱད་པར་རེད། ད་དེ་འདྲ་ཞིག་བྱས། ད་འདི་སྒང་ལ་སྤྱིར་བཏང་གི་ད་ཁོ་ཉམས་ཞིབ་བྱེད་མཁན་གྱི་ཀུན་སློང་གི་སྒང་ནས། དཔྱད་བྱ་གི་སྒང་ནས། གི་ནས་ཁོ་ནས་དེ་དཔྱད་པ་གཏོང་མཁན་གྱི་དེ་གི་བསམ་བློ་དེ་ཀུན་སློང་གི་སྒང་ནས་ར་ཁྱད་པར་ཡོད་རེད། དེ་མ་སོང་ངས་དེ་འདྲ་ཅིག་གི་ཅིག་ཆུང་མདོར་བསྡུས་ཙམ་ཞིག་ཤེས་བྱ་ན་མ་གཏོགས། རྒྱུ་ད་འདི་རིག་གཞུང་ཆེན། སྤྱི་ཚོགས་རིག་པ་ན་རིག་གཞུང་ཆེན་པོ་ཞིག་རེད། ད་འདི་ཨན་ཐྲོ་ཕོ་ལོ་ཇི། ད་འདི་མིའི་རིགས་རིག་པ་ཟེར་གོ་ནོ་འདི་ར། རིག་གཞུང་དེ་རེད་ལབ་ན་ཡོང་གི་ཡོད་རེད་ད། ད་འུ་ཆོ་བོད་ར་མཚོན་ན་ཨན་ཐྲོ་ཕོ་ལོ་ཇི་འདི་དགོས་ཡ་ཅིག་མ་རེད་བསམ་གི་ཡོད་རེད་ངས། འདི་ཁི་ཀ་རྒྱ་ནག་གི་ནང་ན་བོད་དོན་བོད་ཞིབ་འཇུག་གི་ཅིག་ཁོ་ནས་དེའི་ཉིད་དུ་ཆ་ཚང་གི་ཨན་ཐྲོ་ཕོ་ལོ་ཇི་སྦྱང་ཡོང་གི་འདུག་བ། ཕྱི་རྒྱལ་ན་རེད་དེ་རེད། མི་སེར་སྤེལ་མཁན་ཁོ་གི་མི་སེར་སྤེལ་ཡུལ་གི་ཡུལ་མི་དེ་ཞིབ་འཇུག་བྱེད་ཀྱི་པོ་དེ་རེད། རྒྱ་ནག་ཡིན་ན་རྒྱ་གི་འུ་ཚོ་བོད་གི་འདི་གི་གནས་སྟངས་དེ་ཞིབ་འཇུག་བྱེད་རེད། ངོ་གི་དེ་འགྲེལ་བཤད་གཙང་མ་དེ་ཡིན། འགྲེལ་བཤད་ཅིག་བརྒྱབ། འགྲེལ་བཤད་བརྒྱབ་རྗེས་ནས་རིམ་པ་ཨ་ནི་འདི་གི་ནང་གི་ག་བ་ཡོང་གི་འདུག་འདི་ཆ་ཚང་ཁོ་རང་ཚོ་ཧ་གོ་ཙང་ཧ་གོ་རྒྱུ་དེ་ཆབ་སྲིད་ཀྱི་སྲིད་ཇུས་ཀྱི་ལག་བསྟར་གྱིས་ཨ་ནི་བོད་ཀྱི་རྐང་རྩ་གང་ནས་གཅོག་དགོས་ན་དེའི་གནས་སྟངས་དེ་ཧ་གོ་ཡོང་གི་རེད། འདི་ཁོ་བོ་ཨན་ཐྲོ་ཕོ་ལོ་ཇི་ར་སྤྱི་ཚོགས་རིག་པ་གཉིས་ཀྱི་སྒང་གི་དེ་གི་དམིགས་ཡུལ་གྱི་སྒང་གི་ཁྱད་པར་རེད། ཁྱད་པར་རེད། དེ་གི་དཔྱད་བྱ་སྒང་ནས་ར་ཁྱད་པར་ཡོད་རེད། ཀུན་སློང་སྒང་ནས་ཁྱད་པར་ཡོད་རེད། ད་འདི་སྒང་ནས་འདི་འདྲ་ཞིག་བྱས་ཤོག་ཨ་འཇམ་ལགས་ཀྱི་དྲི་བ་དེ་དེ་འདྲ་ཞིག་རེད། ད་འདི་རིམ་གྱིས་བལྟས་ན་མང་པོ་ཡོད་ཀྱི་རེད། ངས་མདོར་བསྡུས་ཙམ་འདི་འདྲ་ཞིག་ཞུས་བཞག་གོ། ཡ་ཡ། ད་འདི་ཞུས་ན་སྐུ་ཞབས་འདི་ཀླུ་རྒྱལ་དོན་གྲུབ་ཟེར་རྒྱུ་འདི་ཚོགས་མི་འདི་དྲི་བ་ཞིག་བཏང་བཞག་འདུག་འདི་གི་དྲི་བ་འདི་འདི་རེད། ད་ངས་འདི་བསམ་གི་ཡོད། དེ་འུ་ཚོ་གྲོང་བ་གི་མྱི་གྲོང་ཁྱེར་གྱི་ནང་གྲོང་རྡལ་གི་ནང་སྤོར་གོ་ནོ་དེ། སྤྱིར་བཏང་དུ་རྒྱུན་ལྡན་རེད། ད་དེ་མྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་མཚུངས་རེད། ཆ་ཚང་གི་ཅིག་འཚོ་བ་སྟབས་བདེ་ཅན་དུ་རོལ་ན་བསམ་གི་ཡོད་རེད། ད་ལྟ་གྲོང་རྡལ་གི་ནང་ཡིན་ན་གྲོང་ཁྱེར་ནང་ན་འཚོ་བ་ག་ས་ག་ན་ད་ཅིག་ཁྱིམ་ཚང་ནང་གི་དེ་གཙང་སྤྱོད་རྩེ་གཅིག་ཁ་ན་འདྲ་ཆུ་ར་ཁྲུས་ཁང་ར་ད་ཡར་མར་འགྲོ་ཡ་དེ་སྟབས་བདེ་ཡིན་ཙང་དེ་གི་འཚོ་བ་དེ་སེམས་ན་རོལ་ན་འདོད་གི་ཡོད་རེད། ད་ཁྱོད་དྲི་བ་དེའི་ནང་ནས་ཅིག་དེ་གྲོང་ཁྱེར་ནང་ཐིམ་སོང་ན་ང་ཆོ་གི་སྤྱི་ཚོགས་ཀྱི་རྩ་བ་དེ་ཕྱེད་ཀ་ཉམས་མི་འགྲོ་གི་ཡོད་གི། དེ་གི་སེམས་ཁྲལ་དེ་ཡོང་གི་ཡོད་རེད། སེམས་ཁྲལ་ཡོང་ན་རྒྱུ་མཚན་དང་ལྡན་པ་རེད། དེ་ཡིན་ན་ཡང་དེ་རང་ཐད་དེ་གྲོང་རྡལ་དང་གྲོང་ཁྱེར་ནང་གནས་སྤོར་བྱ་བ་ནང་དུ་རང་ཐད་ཡིན་ན་རེད། བཙན་དབང་ཡིན་ན་རེད། གང་ལྟར་ཀྱང་སོ་སོ་གི་གྲོང་གསེབ་ནང་ནས་གྲོང་ཁྱེར་གྱི་འཚོ་བ་ནང་བཞིན་གྱི་ཁུལ་གྱི་གཙང་སྤྱོད་ར་དྲ་ལམ་ར། དེ་ནས་ཆ་རྐྱེན་ཐམས་ཅད་པོ་གྲོང་ཁྱེར་ནང་ན་ཡོད་རྒྱུ་འཚོ་བའི་ཆ་རྐྱེན་པོ་ཆ་ཚང་སོ་སོ་གི་གྲོང་གསེབ་ནང་ཡར་རྒྱས་བཏང་བྱས་ན་ད་ལྟ་མང་ཆེ་ཤོས་གྲོང་གསེབ་ནང་ཕྱིར་ལོག་འགྲོ་འདུག་གྲོང་ཁྱེར་ནང་གི་ ཁང་པ་ཐོག་ཁང་ནང་ནས་བསྡད་ལོ་མང་ཡུན་རིང་བོ་བསྡད་ནས་ཉོབ་གི་ཡོད་རྒྱུ་དེའི་མྱི་དེའི་རིགས་དེ་ཁ་ཕྱིར་འཁོར་ཏེ་གྲོང་གསེབ་ནང་སོང་ཁང་པ་ཉོས་ནས་གྲོང་གསེབ་ནང་ན་བསྡད་ཀྱི་འདུག་ཨ། གྲོང་གསེབ་ནང་ནས་ར། གྲོང་ཁྱེར་ནང་ན་ཡོད་རྒྱུ་གི་ཁོ་གི་འཚོ་བ་གི་ཆ་རྐྱེན་དེ་བསྐྲུན་བཞག་ན་གྲོང་གསེབ་དེ། གྲོང་ཁྱེར་ལ་བལྟས་ན་སྐྱིད་ཡོད་རེད། དེ་ཡིན་ཙང་ང་ཚོ་གི་དེ་མ་འོངས་པ་ན་དེ་གང་དུ་ནས་ཅིག་ཆི་ཟེར་དགོས་ཨར་ལབ་དགོས་རེད། གྲོང་གསེབ་དེ་གི་དང་ལ་གཙང་སྤྱོད་དྲ་འཚོ་བའི་ཆ་རྐྱེན་འགྲོ་ལུགས་འགྲོ་སྟངས་དེ་དེ་ཟིག་ཅིག་གྲོང་ཁྱེར་ནང་བཞིན་གི་ཆ་ཚང་མང་བ་ན་ར་དེ་ཟིག་ཡོད་བྱ་ན། དེ་ཨ་ཟུག་གྲོང་གསེབ་ནང་གི་མི་ཆ་ཚང་སོ་སོ་གི་ཕ་ས་ཕ་ཡུལ་དུ་སྤྱིར་བཏང་གྲོང་ཁྱེར་ནང་འགྲོ་རྒྱུ་གི་འདོད་པ་ཡོད་རྒྱུ་མ་རེད་བསམ་གོ། ད་གནས་སྐབས་ཀྱི་དེ་ངས་དོ་སྣང་སྤྲད་ཡིན། ང་ཚོ་བོད་པ་མང་ལོག་མདོ་དབུས་ཁམས་གསུམ་ནས་རྒྱ་ནང་གི་ཁྲིན་ཏུའུ་དང་། ཟི་ལིང་དང་། ལན་གྲུ་དེ་རིགས་དེ་ནས་ཁང་པ་ཉོས། རྒྱ་ནང་ནས་ཁང་པ་ཉོས་འགྲོ་གི་ཡོད་རེད། ཡིན་ན་ཡང་ཁྲིན་ཏུའུ་གཙོ་བོ་རྒྱ་ནང་བསྡད་ཞུ་རྒྱུ་ཉི་ལོ་མང་བོ་བསྡད་བཏང་ནས་ཕྱིར་ཕ་ཡུལ་ལོག་ན་དཀའ་ལས་འཕྲད་ཀྱི་འོང་འདུག་བ། ཁོ་རང་ཚོ་ཁ་དབུགས་ཀྱི་འགྲིག་གི་མི་འདུག་བ། དེ་ཡིན་ཙང་ཁོ་རང་ཚོ་གི་བློ་བསྒྱུར་ད་ལྟ་ཕྱིར་རང་སོ་སོ་གི་གྲོང་གསེབ་ཕ་ཡུལ་སོ་སོ་ག་བ་ནས་སྐྱེས་པ་ཡིན་ན་དེ་ནས་ཁང་པ་ཡག་པོ་ཚོ་བརྒྱབ། གྲོང་ཁྱེར་ནང་གི་ཆ་རྐྱེན་དྲ་དང་། ཡ། དེ་ནས་གཙང་སྤྱོད་དེ་ཆ་ཚང་ཡོད་རྒྱུ་གི་དེ་འདྲ་ཞིག་ཆགས་ས་ན་གྲོང་གསེབ་ནང་ནས་སྐྱིད་པོ་འདུག་གྲོང་ཁྱེར་ལ་བལྟས་ན་གྲོང་གསེབ་ནང་ན་སྐྱིད་པོ་འདུག་ལབ་གི་འདུག་ཨ། ཨོ་དེ་གི་ཆ་རྐྱེན་དེ་གང་བསྐྲུན་ཐུབ་ན་རང་བཞིན་གི་བཀག་ཡོང་གི་རེད། དེ་མ་གཏོགས་ད་ཆ་རྐྱེན་སྡུག་ག་མུ་མཐུད་དུ་སྡུག་ག་ཞིག་བསྡད་ཨ་ནི་དེ་སྤོར་ཆོག་གི་མེད་ལབ་ན་ཁག་པོ་ཡིན་གྱི་རེད། བཙན་དབང་གི་ར་བྱེད་གི་རེད། ད་དེ་རང་རང་ཐད་ཀྱི་སྒང་ནས་སྤོར་འགྲོ་གི་རེད། ད་ལྟ་གི་ང་ཚོ་གི་མྱི་དེ་ཆ་ཚང་རྒྱ་ནག་གི་སློབ་གསོ་གི་ངང་ནས་ཁེ་བཟང་ལ་ལྟ་རྒྱུ་མ་གཏོགས་སྒེར་གྱི་ཁེ་བཟང་ལ་ལྟ་རྒྱུ་མ་གཏོགས་སྤྱི་དོན་ལ་བསམ་བློ་གཏོང་མཁན་ཉུང་རུ་ཉུང་རུ་ཕྱིན་ནས་ད་དཔེ་ཐེབས་ཆག་ཚད་ཕྱིན་འདུག་ཨ། དེ་རང་གི་གནས་སྟངས་འོག་ནས་དེ་ཆ་རྐྱེན་ཇེ་བཟང་ལ་བཏང་ན་མ་གཏོགས་དེ་རང་རང་འདོད་ཀྱི་ཕར་སྤོར་འཇུག་གི་འཇུག་གི་གནས་སྟངས་དེ་འགོག་ཐུབ་ཀྱི་མ་རེད། གང་ན་དེའི་གནས་སྟངས་དེ་མུ་མཐུད་དུ་འགྲོ་ན། ད་ལྟ་ན་སྔ་མ་ངས་ཅིག་བཤད་ཡོད་རྒྱུ་དེ་ཡིན། རྒྱ་ནག་གི་ང་ཚོ་བོད་མི་རིགས་འདི་ཁོ་རང་སྐྱོང་གཙང་མ་ཡིན་ན་རེད། རང་བཙན་ཡིན་ན་རེད། མི་རབས་ལྔ་གི་རིང་ཕམ་འཇུག་གང་ནས་རྒྱ་མི་བརྟེན་རང་བརྟེན་བྱེད་བྱ་དེ་མོ་གི་ལས་ཀ་བྱས་ཚར་འདུག་ཟེར་ནས་དེ་ལབ་གི་འདུག་ཨ། འོ་ཡ། དེའི་སྒང་དེ་ད་རོང་བ་དང་ང་ཚོ་གྲོང་བ་གྲོང་གསེབ་ཀྱི་གྲོང་བ་དང་ལས་བྱེད་པ་ཆ་ཚང་གྲོང་ཁྱེར་ནང་འགྲོ། གྲོང་ཁྱེར་ནང་ནས་ད་དེ་ག་རེ་བྱེད་རྒྱུ་བསྐུར་ན་བསྐུར་ཡ་རེད་བ། དེ་ཡིན་ཙང་འདིའི་སྒང་དེ་ལ་ག་རེ་ལབ་དགོས་རེད། གྲོང་གསེབ་ཀྱི་ནང་ལོགས་ནས་ཁོ་རང་ས་སྐྱེས་དུ་ཅིག་དེང་སང་སོ་སོ་གི་ཕ་ཡུལ་ཕ་ས་སྐྱེས་ས་སྐྱེས་ཡུལ་དེ་དུ་བ་ནས་ཆ་རྐྱེན་ཡག་པོ་ཞིག་བསྐྲུན་ནས་བསྡད་ཐུབ་ན་དེ་དཔེ་ཡག་ཤོས་རེད་བསམ་གི་འདུག་ཨོ་དེ་འདྲ་ཞིག་བྱས་ཡ་ཡ་ཡ།